ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངའི་བརྙན་ཐུང་འདི་ང་རང་གི་སྦག་སྦག་མི་གཞན་ལ་བཙོང་བའི་སྐབས་སུ་ཡིག་ཆ་ག་རེ་དགོས་ཡོད་མེད་དང་ག་འདྲས་འགྲོ་སྟངས་ག་འདྲས་ཡིན་མེད་དེ་འདི་སྐོར་ལ་ཅིག་ཞུ་ཡས་ཡིན། ལྷན་རྒྱས། ད་འདི་ངེད་ཀྱི་བརྙན་ཐུང་འདི་ཕན་ཐོགས་པའི་རེ་བ་ཡོད། མུ་མཐུད་ནས་གཟིགས་རོགས་གྱིས། ད་ང་ཚོ་བེཤ་ནཱཐ་ལ་སླེབས་སོང་། འདི་ཁང་པ་སེར་པོ་འདི་ང་ཚོ་གི་གློག་རིན་སྤྲད་ས་རེད། བེཤ་ནཱཐ་གི་གློག་རིན་སྤྲད་ས། དེ་ནས་མར་ཡོང་གི་རེད་བ། འདི་ཁང་པ་དེ་མོ་ཊ་བཀག་བཞག་འདུག་ཨ། འདི་ཁང་པ་དེ་ལ་ནི་ང་ཚོ་གི་ད་ལྟ་ཡིག་ཆ་འགྱུར་བ་བཏང་ཡ་དེ་དེ་ལ་བཏང་ཡིན། དེ་འདི་འདྲ་བཞིན་པ་གཞན་པ་མང་པོ་འདུག་ར། ཡིན་ན་ང་ཚོ་གི་བཟོས་ས་དེ་འདི་ནང་ལ་བཟོས་ཡིན། ཨ་ནི་འདི་ནང་ལོགས་ལ་འདི་འདུག་སབ་དར་ཅིག་འདུག་ར། དེ་ལ་གཞན་པ་ཨེ་ཕི་ཌེ་བིཊ་གང་བྱུང་མང་བྱུང་བཟོ་གི་ཡོད་ལབ་སོང་། དེ་ལ་ད་ལྟ་ང་ཚོ་གི་སྦག་སྦག་འདི་སྦག་སྦག་ང་རང་གཉིས་ཀྱི་སྦག་སྦག་དེ་ཨ་ནི་གཞན་པ་ལ་ཕར་བཙོང་ཡིན་པ། ཕར་བཙོང་དུས་ཙམ་པ་ཉོ་མཁན་དང་བཙོང་མཁན་གཉིས་ཀ་དེ་སླེབས་དགོས་འདུག་ར། ཨ་ནི་སོ་སོ་གི་མཚན་རྟགས་བཀོད་དགོས་འདུག་ཨ་ནི་དེ་ད་ལྟ་དེ་ཤོག་བུ་ཡིག་ཆ་དེ་བཟོས་དུས་ཙམ་པ་ནང་ལོགས་བཀང་ཡ་དེ་ཚོ་ཡིག་ཆ་བཀང་ཡ་ཚང་མ་བུ་མོ་དེས་བཀང་བཞག་ཡོད་འདུག་ར། ཨ་ནི་མཚན་རྟགས་དེ་སོ་སོ་དོ་བདག་གཉིས་ཀའི་མཚན་རྟགས་བརྒྱབ་བྱས་ཨ་ནི་དེ་ནས་མར་འགྲོ་ར། ཨ་ནི་དེ་ནས་དམ་ཕྲུག་ཅིག་ཟེར་ག་འགྲོ་འདུག་དེ་ནས་མར་འགྲོ་ར། དེ་འོག་དེ་རེད། ས་པ། ས་པ་གི་ཁང་པ་དེ། འདི་ཁང་པ་དང་པོ་དེ། དེ་ནང་ལོགས་ལ་ཡར་འཛུལ་གྱི་རེད་བ། དེ་ནང་ལོགས་ལ་ང་ཚོས་ཀྱི་ཁོ་ཚོས་ཀྱི་འདི་བྱེད་ཀྱི་འདུག་ཀམ་པུ་ཊར་ནང་ལོགས་ལ་ང་རང་ཚོས་ཀྱི་མི་ཉོ་མཁན་དང་བཙོང་མཁན་གཉིས་ཀའི་གི་མིང་བརྗོད་ར། མིང་དང་ཨ་ནི་དོ་བདག་གི་སྐོར་དེ་ཚོ་ཡར་འདི་ནང་ལོགས་ཀམ་པུ་ཊར་ནང་བླུག་གི་འདུག་ཨ་ནི་དེ་རྗེས་ལ་ཁོ་རང་ཚོ་གི་ཡང་དེ་ནས་སོ་སོ་དང་གཉིས་ཀའི་མི་གཉིས་ཀའི་གི་མཚན་རྟགས་དེ་བཀོད་བྱས། ཨ་ནི་ཁོ་ཚོ་གི་ནང་ལོགས་བཀང་ཡ་ཚང་མ་སོ་སོ་བཀང་བཞག་འདུག་ར། ཁོ་རང་ཚོ་རང་གིས་བཀང་གི་འདུག་ང་རང་ཚོ་མཚན་རྟགས་བཀོད་ཡ་གཅིག་པུ་རེད་ཤག་དེ་ནང་ལོགས་ནས་ཨ་ནི་དམ་ཕྲུག་དེ་ཟེར་དགོས་འདུག་དམ་ཕྲུག་དེ་ཁོ་ཚོ་རྒྱག་གི་རེད་བ། དེ་དམ་ཕྲུག་རྒྱག་ཚར་བ་དང་ཨ་ནི་ཡང་དེ་གི་མར་དེ་ལ་མར་འགྲོ་གི་ར། དེ་འདྲས་ཤིག་འདུག་ལྕགས་ཤོག་གི་ཁང་པ་དེ་འདྲས་ཤིག་འདུག་ར། དེ་ནང་ལོགས་ལ་ཡང་སྒོ་ནས་དམ་ཕྲུག་ཅིག་ཟེར་ག་བཏང་གི་འདུག་འདི་ག་པར་འདུག་ལབ་ན་དེ་ད་ལྟ་ང་ཚོ་གི་རྟ་དམར་པོ་རྒྱག་རྒྱུ་དེ་ང་ཚོ་གི་ད་ལྟ་འཛུལ་ཡིན་པ། དེ་ནས་མར་དེ་ལ་ཚོང་ཁང་གཅིག་གཉིས་ཤིག་གཡུག་བྱས། དེ་ནས་ཡང་དམ་ཕྲུག་དེ་ཟེར་དགོས་འདུག་ད་སྦག་སྦག་དེ་ཉོ་དུས་ཙམ་པ་དང་པོ་ང་ཚོ་གི་EMI སྒང་ལ་ཉོས་རེད་བ། ཨ་ནི་དེ་བེང་HDFC བརྒྱུད་ནས་ཉོས་རེད། དེ་བྱེད་དུས་HDFC བེང་གི་ད་ལྟ་དེ་བྱེད་ཀྱི་འདུག་ང་ཚོ་ལ་NOC ལབ་ནི་ར་ཤོག་གུ་ཅིག་འདུག་ར། སྦག་སྦག་དེ་ཚང་མ་ཚང་དུས་ཙམ་པ་པེ་ཤ་ད་ཚང་མ་EMI སྒང་ལ་ཉོ་དུས་ཟླ་བ་ཟླ་བ་སྤྲད་དགོས་ར། དེ་ཚང་མ་ཚང་དུས་ཙམ་པ་ཁོ་ཚོ་གི་NOC ཤོག་གུ་ཅིག་འདུག་ཨ་ནི་NOC དེ་བརླག་དུས་ཙམ་པ་ཨ་ནི་ང་རང་གཉིས་ད་ག་པར་བཞག་དྲན་གྱི་མི་འདུག་ར། དེ་བྱེད་དུས་ཙམ་པ་ད་ལྟ་དེ་བེཤ་ནཱཐ་རང་ལ་ད་ལྟ་དེ་ནི་མར་འགྲོ་ས་ལམ་ཁ་དེ་རང་གི་HDFC བེང་དེ་ལ་འགྲོ་ཡིན་ད་ར། ཁོ་ཚོ་ཡིས་ལབ་ན་སྔོན་མ་NOC སྤྲད་རྒྱུ་དེ་མེད་ན་ཨ་ནི་ཁོ་ཚོ་གིས་དེ་ནས་སྤྲད་ཐུབ་མ་རེད་ལབ་ས། ད་ད་ལྟ་དེ་ཡིག་ཆ་དེ་ད་སྦག་སྦག་གཞན་པ་ལ་ཕར་སེ་ཀེན་ཧེན་ཕར་བཙོང་དུས་ཙམ་པ་ཨ་ནི་དེ་མཉམ་དུ་ལ་NOC དེ་ཡིན་གཅིག་མིན་གཅིག་དགོས་འདུག་ར། དེ་བྱེད་དུས་ཙམ་པ་ཁྱོད་ཚོས་གལ་སྲིད་EMI སྒང་ལ་ཉོ་གི་ཡོད་པ་ཡིན་ན་ཨ་ནི་བེང་ག་དེ་བརྒྱུད་ནས་ཉོ་གི་ཡོད་ན་དེ་གི་NOC དེ་མ་བརླག་པ་བྱེད་དགོས་འདུག་ར། ད་ང་ཚོ་ཡིན་ན་HDFC བརྒྱུད་ནས་ཉོས་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་ཕར་པ་ལམ་པུར་ལ་འགྲོ་དགོས་ཐུག་རེད་ལབ་ས། ང་ཚོ་པ་ལམ་པུར་ལ་འགྲོ་བྱེད་དུས་ཡང་རྗེས་ལུས་ཐེབས་ར། དུས་ཚོད་དེ་ཟིན་རེད། ཡང་སང་ཉིན་དགོང་ནས་ཤོག་ལབ་ས། དེ་བྱེད་དུས་ཡང་སང་ཉིན་འགོ་ནས་འགྲོ་དགོས་ཐུག་སོང་། ཨ་འདྲ་བྱེད་དུས། དེ་དུས་ཡང་འདི་དགོས་འདུག་ག་རེ། པེན་ཀར་དང་ཨ་དྷར་ཀར་དགོས་འདུག་ར། ཨ་ནི་དེ་བརྒྱུད་ནས་ཡང་HDFC བེང་གི། ང་ད་ལྟ་དེ་པ་ལམ་པུར་གྱི་HDFC བེང་གི་དེ་རྩ་ལ་འདུག་ག་ལེ་འདུག KFC ཡོད། KFC གི་མར་དེ་ལ་འདུག་ར། ཨ་ནི་དེ་ནས་བེང་དེ་ནས་ཨ་ནི་ང་ཚོ་NOC ཤོག་གུ་ཞིག་རག་སོང་། འོ་དེ་ལ་སྒོར་250ཞིག་སྤྲད་དགོས་ཐུག་སོང་ར། དེ་ཁྱེར་ནས་ཚུར་ཡོང་དུས་ཨ་ནི་ཁོང་ཚོ་གི་ཡིག་ཆ་དེ་ཨ་ནི་ད་ལྟ་ག་དེ་ག་བྱེད་ར། འོ་དེ་ཨ་ནི་ད་ཚང་རེད་ལབ་སོང་ར། ད་གཞན་པ་ད་ལས་སླ་པོ་འདུག་གཞན་པ་ཚང་མ་མི་ཉོ་མཁན་དང་ག་རེ་བཙོང་མཁན་གཉིས་ཀ་ཁ་བྱང་གཅིག་རེད། དེ་ཧི་མ་ཅལ་རང་ག་ཞིག་ཁ་བྱང་ཡིན་དུས་ཙམ་པ་ཨ་ནི་ཕར་ཚུར་བཙོང་ཡ་དང་ཉོ་ཡ་ལས་སླ་པོ་འདུག་ར། ཡིན་ནའི་ཡང་འདི་མཉམ་དུ་ལ་NOC གི་ཤོག་གུ་འདི་དགོས་འདུག་ཀེ་ཤི་རང་སྤྲད་རྒྱུ་ཡིན་ན་ད་རྙོག་དྲ་ཡོད་མ་རེད་བ། ད་འདི་EMI སྒང་ལ་ཉོ་རྒྱུ་ཡིན་པ་ཡིན་ན་ཨ་ནི་འདི་ལ་ཤོག་གུ་གི་བེང་གི་NOC སྤྲད་རྒྱུ་དེ་ཡག་པོ་ཉར་དགོས་འདུག་ཨ་ནི་འདི་ཡོད་ན་ད་ལས་ཀ་ལམ་སང་འགྲུབ་ཀྱི་འདུག་དོན་དག་དཀའ་ངལ་ཚང་མ་ཁོ་རང་ཚོ་བཀང་བཞག་འདུག་ར། ཨ་ནི་དེ་བྱེད་དུས་ཙམ་པ། ཡིག་ཆ་ཚང་མ་སོ་སོ་ཚང་ཡོད་ན་འགྲིག་ཤག་ཨ་དྷར་ཀར་དང་། དེ་དགོས་འདུག་NOC དེ། ཨ་ནི་ཕར་ཕྱོགས་མི་དེ་གས་ཀྱི་ཨ་དྷར་ཀར་དགོས་འདུག་ར། ཨ་ནི་སྦག་སྦག་གི་RC དེ་དགོས་ར་བ། དེ་མ་གཏོགས་གཞན་པ་ག་དགོས་ཡ་མི་འདུག་ཨ་ནི་དེ་ནས་ཤོག་གུ་དེ་ཚང་མ་སྤྲད་ཚར་བ་དང་ཨ་ནི་ཁོང་ཚོས་ཀྱི་དེ་བདུན་ཕྲག་གཅིག་རྗེས་ལ་ཤོག་ལབ་ཟེར་ར། ད་ལྟ་ཉོ་མཁན་བྱེད་ར། ད་ང་ཚོ་བཙོང་མཁན་ག་ཅིག་ལས་ཀ་རྫོགས་ཤག་ཨ་ནི་ཉོ་མཁན་དེ་བདུན་ཕྲག་གཅིག་རྗེས་ལ་ཤོག་ལབ་ཟེར་ར། ཨ་ནི་དེ་ནས་རག་གི་རེད་ལབ་འདུག་ད་བྱེད་དུས་སྦག་སྦག་དེ་སོ་སོ་གི་ད་རྙིང་པ་ཆགས་ནས་ཏིས་ད་དུས་ཚོད་ཨོ་འགྲོ་སོང་བསམ་ནས་གསར་པ་ཉོ་ཡས་ཀྱི་དམིགས་ཡུལ་ཡོད་པ་ཡིན་ན། གལ་སྲིད་དེ་འདྲས་བཙོང་བ་ཡིན་ན་ཨ་ནི་ཡིག་ཆ་དེ་འདྲས་འགྲོ་རེད་ཤག་ང་ཚོ་བཟོས་ས་དེ་བེ་ཤ་ནཱཐ་ལ་བཟོས་ཡིན། ད་དེ་འདྲས་འགྲོ་ཞིག་ད་མི་མང་ལ་འདྲས་གོ་རྟོགས་ཤིག་སྤེལ་དགོས་བསམ་སོང་། དེ་རང་ཡིན། ཚང་མ་ལ་ཕན་ཐོགས་ཡས་ཀྱི་རེ་བ་ཡོད། ཡ་ཡ། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ་བའི། རྗེས་བརྙན་ཐུང་ལ་མཇལ་ཡོང་།